ཨོ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་སྤེན་པ་ཚེ་རིང་གི་ཡང་སྐྱེས་སྐར་དེ་གི་དེ་ནས་ད་ལྟ་དེ་ཨ་རི་ནང་དུ་ཡོད་པའི་ང་དེ་མིང་ལ་ཡུ་ཊ་སོལ་ཊི་ལེག་ལ་ཟེར་བ་དེའི་ནང་ལ་ཁོས་གི་ད་གཏམ་བཤད་ཅིག་བྱས་འདུག་བ། དེའི་ནང་ལ་དེ་ནས་ཡང་ད་སྤེན་པ་ཚེ་རིང་གིས་ག་རེ་ལབ་འདུག་ལབ་དུས། སྐད་ཆ་བཤད་སྟངས་ཁྱོན་ཡོད་མ་རེད། ཁོ་ལ་ཅིག་ཁོ་དབྱིན་ཇི་འདྲ་བོ་ཆ་ལ་ཆོ་ལེ་ཏོག་ཙམ་ད་ཤེས་ཀྱི་ཡོད་ན་མ་གཏོགས། མི་ལ་ཕར་བཤད་སྟངས་བྱས་པ་དེ། ནི་1959་ནི་སྐྱབས་མགོན་རིན་པོ་ཆེ་ད་ཅིག་བཙན་བྱོལ་དུ་ཕེབས་དགོས་བྱུང་བ་རེད། དེའི་སྐབས་སུ་ད་ང་ཚོའི་རྒྱལ་ཁབ་དེ་ཤོར་བ་རེད། ཡིན་ན་ཡང་འཛམ་བུ་གླིང་ལ་དེ་ནི་སྐྱབས་མགོན་རིན་པོ་ཆེ་ཐོབ་པ་རེད། གལ་སྲིད་བོད་དེ་རྒྱ་མི་གིས་བཙན་འཛུལ་བྱས་མེད་པ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་ཕེབས་བྱས་ནས་ནི་སེམས་ཅན་རྒྱལ་པོའི་ནང་འགྲོ་དོན་མཛད་ཡ་དང་། ནི་མཛད་པ་འཕྲིན་ལས་འདི་ཧ་ལས་པའི་ནང་རྒྱ་ཆེན་པོ་ཞིག་བསྐྱངས་ཐུབ་ཀྱི་མ་རེད། ད་དེ་འདྲ་ཟེར་སྐད་ཆ་བཤད་པའི་སྐབས་སུ་སྤྱིར་བཏང་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། གལ་སྲིད་བོད་རང་དབང་དེ་གལ་སྲིད་ཤོར་མེད་པ་ཡིན་ན་ལབ་དུས་ད་བོད་རང་དབང་ཤོར་བ་ལ་བརྟེན་ནས་ད་ཅི་ཡ་ག་ལ་དེ། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ད་ཅི་མཛད་པ་འཕྲིན་ལས་འཛམ་བུ་གླིང་ནང་ལ་ད་ཅི་དར་ཞིང་རྒྱས་ཡ་ལ་ང་ཚོའི་རྒྱལ་ཁབ་དེ་ད་ཤོར་དགོས་ཀྱི་མ་རེད་བ། སྤེན་པ་ཚེ་རིང་སྐད་ཆ་བཤད་སྟངས་ད་དེ་འདྲ་རེད་དོ། If Tibet had not been occupied by China, His Holiness Dalai Lama wouldn't have benefited through his meritorious activities ལབ་པ། དེ་ཚོ་ད་རྩ་བ་ཉིད་ནས་ཁོ་རང་། ད་འདི་ག་རེ་བསྟན་དགོས་ལབ་དུས་སྤྱིར་བཏང་། ང་ཚོ་དཔེར་ན་1959་ལ་དཔེར་ན་ཅིག་ང་རང་ཚོ་གི་རྒྱལ་ཁབ་དེ་དེ་ནི་དགྲ་བོ་རྒྱ་མི་གིས་དཔེར་ན་ད་བཙན་བཟུང་བྱས་ནས་ད་དེ་ལ་བརྟེན་ནས་དེ་ནི་སྤྱིར་བཏང་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་དེ་ནི་སྐྱབས་མགོན་རིན་པོ་ཆེ་བཅས་པ་བཅས་ཆ་ཚང་དཔེར་ན་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་རེད་བ། བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་རེད་བ། ཡིན་ན་ཡང་དེའི་སྐབས་སུ་རྒྱ་མི་གིས་དགྲ་བོ་རྒྱ་དམར་གྱིས་ང་རང་ཚོ་གི་ལུང་པ་ས་ཆ་དེ་གཅིག་པོ་ཟིན་པ་མ་རེད་བ། ང་རང་ཚོ་གི་བོད་མི་རིགས་དཔེར་ན་བོད་མི་དཔེར་ན་ས་ཡ་གཅིག་ལྷག་ཙམ་གྱི་དཔེར་ན་སྐུ་སྲོག་ཕྱིན་ཡོད་རེད་བ། དེའི་སྐུ་སྲོག་དེ་ཚོ་ལ་ད་སྤེན་པ་ཚེ་རིང་གིས་སྐད་ཆ་བཤད་སྟངས་འདྲ་བོ་བྱས་པ་ན་རིན་ཐང་ཁྱོན་ནས་མེད་མཁན་འདྲ་བོ་ཅིག་གལ་སྲིད་ང་ཚོ་གི་དཔེར་ན་ད་རྒྱལ་ཁབ་དེ་ཤོར་མེད་པ་ཡིན་ན་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་མཛད་པ་འཕྲིན་ལས་དེ་དེ་འདྲ་གི་དཔེར་ན་ཧ་ལས་དཔེར་ན་ཅིག་འཛམ་བུ་གླིང་ད་ལྟ་ནང་བཞིན་དཔེར་ན་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་ད་ཅིག་མཛད་པ་འཕྲིན་ལས་དེ་རྒྱས་ཐུབ་ཡོད་རྒྱུ་མ་རེད་ཟེར་ལབ་འདུག་དེ་ལ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། དེ་ལབ་པ་ན་ག་ཚོད་ད་ང་ཚོ་བོད་རང་དབང་དེ་ཤོར་བ་ལ་བརྟེན་ནས་ད་ཅིག་དེ་ཡག་པོ་བྱུང་བ། ད་དེ་རེད་བ། བོད་རང་དབང་དེ་ཤོར་བ་ལ་བརྟེན་ནས་ཡག་པོ་བྱུང་བ། ད་སྐྱབས་མགོན་རིན་པོ་ཆེ་ཡང་མཛད་པ་འཕྲིན་ལས་རྒྱས་ཆེད་དུ་ཡིན་གཅིག་མིན་གཅིག་ང་རང་ཚོ་གི་རང་དབང་ཤོར་དགོས་ཀྱི་ཡོད་པ་དང་། བོད་མི་ས་ཡ་གཅིག་གི་དཔེར་ན་ང་ཚོ་སྐུ་སྲོག་དཔེར་ན་ད་འགྲོ་དགོས་ཀྱི་ཡོད་པ། འོ་དེ་འདྲ་བོ་བྱས་ན་ད་སྤེན་པ་ཚེ་རིང་སྐད་ཆ་བཤད་སྟངས་འདྲ་བོ་བྱོས་ར། ད་1959་ལ་བལྟས་ན་ང་ཚོ་གི་ད་རྒྱལ་ཁབ་ཤོར་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཅས་པ་ཆ་ཚང་ད་ཅིག་བཙན་བྱོལ་དུ་ཕེབས་དགོས་བྱུང་བ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་བཞུགས་པའི་རིང་ལ་དེ་ནས་ད་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཁོ་རང་ད་ཅིག་བྱམས་དང་སྙིང་རྗེ་གི་ཐོག་ནས་དེ་ནས་སེམས་ཅན་གྱི་དཔེར་ན་འགྲོ་དོན་མཛད་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ད་ད་ལྟ་ང་རང་ཚོ་དཔེར་ན་ད་ཞི་བདེ་དེད་དཔོན་འདྲ་བོ་བྱས་ད་འཛམ་བུ་གླིང་གི་ནང་ལ་དེ་འདྲ་འདྲ་བོ་བྱས་ད། དཔེར་ན་ཚང་མས་ཀྱི་ད་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ད་སྐད་ཆ་བཤད་སྟངས་དེ་འདྲ་འདྲ་བོ་ལ་ད་ཨིཕ་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་བེད་སྤྱོད་གཏང་རྒྱུ་ཡོད་མ་རེད། གལ་སྲིད་ང་ཚོ་རང་དབང་དེ་ཤོར་མེད་པ་ཡིན་ན་ལབ་དེ་ད་རང་དབང་ཤོར་བ་ལ་བརྟེན་ནས་ཡག་པོ་བྱུང་བ་དེ་ཁྱོད་རང་གང་ལ་རོགས་པ་བྱས་མེད་པ་ཡིན་ན་དེ་ནི་ངས་བྱེད་ཐུབ་ས་མེད་ལབ་དུས། དེ་ནི་ཁྱོད་རང་གིས་རོགས་པ་བྱས་པ་དེ་པོ་ཟི་ཊིབ་ཆགས་དགོས་རེད་བ། ལེགས་ཕྱོགས་ཆགས་དགོས་རེད་བ། ཡག་ཕྱོགས་ཆགས་དགོས་རེད་བ། དེ་ཚོ་ད་ང་རང་ཚོ་དཔེར་ན་རྒྱལ་ཁབ་དང་རང་དབང་ཤོར་བ་དེ་དཔེར་ན་ཡག་པོ་རེད་ཟེར་ལབ་དགོས་རེད་བ། དེ་ཚོ་དེ་འདྲ་བྱས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། སྐད་ཆ་བཤད་སྟངས། རྒྱ་མི་གིས་དཔེར་ན་དེའི་སྐབས་སུ་ང་རང་ཚོ་གི་ད་ཅི་ས་ཆ་འདྲ་བོ་སྐྱིད་པོ་ཅིག་འཛིན་བྱས་ནས་དཔེར་ན་བོད་མི་ག་ནས་གཅིག་གི་དཔེར་ན་སྲོག་དཔེར་ན་དེའི་སྐབས་སུ་དགྲ་བོ་དཔེར་ན་དགྲ་བོ་གི་ཅིག་མཚོན་ཆའི་འོག་ཏུ་གལ་སྲིད་དཔེར་ན་ཕྱིན་མེད་པའི་དབང་དུ་བྱས་པ་ཡིན་ན་སོ་སོ་གི་རྒྱལ་ཁབ་ལབ་མཁན་དེ་དཔེ་རྩ་ཆེན་པོ་རེད་བ། གལ་སྲིད་ང་ཚོ་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་དེ་ནས་རྒྱ་གར་ཕྱོགས་གཞན་དག་ལ་དཔེར་ན་ཕེབས་བྱས་ནས་མཛད་པ་འཕྲིན་ལས་རྒྱས་དགོས་ཡ་ལ། ང་ཚོ་གི་དཔེར་ན་ཅིག་བོད་མི་ས་ཡ་གཅིག་ཙམ་ཅིག་དཔེར་ན་སྲོག་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་ནི་བོད་མི་སྲོག་སྐྱོབ་དཔེར་ན་ས་ཡ་གཅིག་ཙམ་ཅིག་དཔེར་ན་ང་ཚོ་སྐུ་སྲོག་ཕྱིན་པ་དེ་དང་ད་ལྟ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་གི་ནང་ལ་མཛད་པ་འཕྲིན་ལས་རྒྱས་པ་དེ་གཉིས་བྱས་ན་བོད་མི་ས་ཡ་གཅིག་གི་སྲོག་དེ་རྩ་ཆེ་གི་རེད་བ། བོད་མི་ས་ཡ་གཅིག་གི་སྲོག་དེ་རྩ་ཆེ་གི་རེད་བ། དེ་ཙང་ད་དེ་འདྲ་འདྲ་བ་བྱས་སོང་ད། ཨིཕ་ལབ་མཁན་དེ་བེད་སྤྱོད་བྱས་པ་ནི་གལ་སྲིད་དཔེར་ན་ང་ཚོ་ད་རྒྱལ་ཁབ་དེ་ཤོར་མེད་པ་ཡིན་ན་དེ་ནི་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅིག་བཙན་བྱོལ་དུ་ཕེབས་བྱས་ནས་དེ་ནི་འཛམ་བུ་གླིང་གི་དཔེར་ན་ཅིག་ཕྱོགས་བཞི་མཚམས་བརྒྱད་ལ་དེ་ནི་བྱམས་དང་སྙིང་རྗེ་དཔེར་ན་ད་མཛད་པ་འཕྲིན་ལས་དཔེར་ན་དེ་འདྲ་ཧ་ལས་ཡ་དཔེར་ན་ དེ་མཛད་པ་འཕྲིན་ལས་དཔེར་ན་ཧ་ལས་དཔེར་ན་རྒྱས་པ་དེ་འདྲ་བསྐྱངས་ཐུབ་རྒྱུ་ཡོད་རྒྱུ་མ་རེད་ལབ་ཡོད་ཆོག་ལ། དེ་རྩ་བ་ཉིད་ནས་ཁོ་འགྲིག་གི་ཡོད་མ་རེད། བོད་དཔེར་ན་གལ་སྲིད་ང་རང་དབང་ཤོར་མེད་པ་ལབ་འདུག་ད་བོད་རང་དབང་ཤོར་བ་ལ་བརྟེན་ནས་ད་ཅི་ཡང་ང་རང་ཚོ་ནས་ད་དེ་པོ་ཟི་ཊིབ་ཆགས་ཡོད་རེད། དེ་ཡག་ཕྱོགས་རེད་པས། དེ་མ་རེད་པ། ཨི་པི་ལན་ནི་རྩ་བ་ཉིད་ནས་ཁོ་རང་བེད་སྤྱོད་བྱས་ཡོད་མ་རེད། ག་རེ་བྱས་བེད་སྤྱོད་བྱས་ཡོད་རེད་དེ། དེ་ནས་ཁྱེད་དང་ཅིག་དགྲ་བོ་རྒྱ་དམར་ལབ་མཁན་དེ་ལ་ང་ཚོ་གིས་དཔེར་ན་དགྲ་བོ་འདུ་ཤེས་བཞག་རྒྱུ་ཡོད་མ་རེད་དེ། དགྲ་བོ་འདུ་ཤེས་བཞག་ཡ་མེད་པ་ན། ཨ་ནི་ང་ཚོ་ད་བོད་པའི་གི་དཔེར་ན་ད་སྤྱི་ཚོགས་ནང་ལ་དགྲ་གཉེན་གྱི་དབྱེ་བ་ཡོད་མ་རེད། དགྲ་དང་གཉེན་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ཡོད་པ་ཡིན་ན་ད་དགྲ་བོ་རྒྱ་དམར་ལས་སྡུག་པ་དགྲ་བོ་ཅིག་ང་ཚོས་ད་ག་པར་བསྟེན་ས་ཡོད་རེད། ད་དངོས་གནས་ཁོ་རང་ད་ཅིག་དགྲ་གཉེན་གྱི་དཔེར་ན་འདུ་ཤེས་ཁྱོན་ནས་མེད་པའི་ད་ཅིག་ཚང་མ་དཔེར་ན་ད་བྱང་ཆུབ་སེམས་དཔའ་ཡིན་ན། རེད་བ། དཔེར་ན་ཚང་མ་བྱང་ཆུབ་སེམས་དཔའ་ཡིན་སྙམ་པའི་དེ་འདྲ་གི་དཔེར་ན་ད་ཅིག་ང་ཚོ་ཀུན་སློང་ཅིག་འཁྱེར་བསྡད་ཡོད་ན། དེ་ནི་ད་ཅིག་ང་རང་ཚོ་གི་ད་ཅིག་རང་དབང་གི་འཐབ་རྩོད་དེ་བཞག་དགོས་རེད་ད། བོད་ཀྱི་རྩ་དོན་སྒྲུབ་ཡ་ཐུབ་པ་བཞག་ཆོག་གི་ད། བོད་ཀྱི་རྩ་དོན་སྒྲུབ་ལབ་དུས་ད་ཅིག་ང་ཚོ་གི་དཔེར་ན་རང་བཙན་གཙང་མའི་དཔེར་ན་འཐབ་རྩོད་བྱས་ནས་བོད་ཀྱི་རང་དབང་དེ་སྒྲུབ་ཡ་གི་རྩ་བ་ཉིད་ནས་ཁོ་རང་སྒོ་མེད་ཟེར་ཚར། སྒོ་རྩ་བ་ཉིད་ནས་ཡོད་མ་རེད། གལ་སྲིད་དཔེར་ན་རྒྱ་དམར་དེ་དཔེར་ན་རྒྱ་དམར་པོ་དེ་ང་ཚོའི་དགྲ་བོ་མེད་ན། དེ་ནས་ང་ཚོ་ད་དགྲ་ལབ་མཁན་དེ་ངོས་འཛིན་བྱེད་ས་ཞིག་ག་པར་ཡོད་རེད། བོད་མི་ས་ཡ་གཅིག་ཙམ་གྱི་དཔེར་ན་སྲོག་འཕྲོག་མཁན། ང་རང་ཚོ་གི་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན་ལ་ད་དགྲ་བོ་འདུ་ཤེས་མ་བཞག་ན་དེ་ནས་དགྲ་བོ་འདུ་ཤེས་བཞག་ས་ད་ག་པར་ཡོད་རེད། དེ་ནས་ང་ཚོ་ད་ཅི་ཡང་དགྲ་བོ་ལབ་མཁན་དེ་ངོས་འཛིན་བྱེད་ས་མེད་དུས་རེད་བ། དེ་སོང་ཙང་ང་ཚོ་ད་བོད་ཀྱི་རྩ་དོན་སྒྲུབ་ཀྱི་ཡིན་ཟེར་ག་དུས་ན་ཅི། རྒྱ་མིས་དཔེར་ན་སྡུག་ཅག་རེད་ལ། རྒྱ་མིས་ང་ཚོ་དཔེར་ན་ཅི་ལུང་པ་འཕྲོག་པ་རེད། ཅི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་སྲོག་རེད། བོད་ལ་དཔེར་ན་ཅི། འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ལབ་ཡ་ད་ཅི། དེ་ཚོ་ཚང་མ་དེ་ནས་ད་ཅི་ང་ཚོ་ཁ་ནས་ཕར་ཐོན་བཞག་དགོས་རེད་ད། གལ་སྲིད། ད་རྒྱ་མི་ལ་གལ་སྲིད་ང་ཚོ་དགྲ་བོ་འདུ་ཤེས་བཞག་གི་མེད་པ་ཡིན་ན། ཨོ་ད་དེ་བཤད་ཡ་ཆེད་དུ་ངས་ཐོན་ཡིན་པ་ད་རེད།